ཨོ་སྐུ་ཁམས་བཟང་། དེ་རིང་ལྷ་བབས་དུས་ཆེན་རེད་དོ། སོང་ཙང་བརྙན་ཐུང་ཐུང་ཐུང་བཟོས་ན་བསམ་སོང་། དེ་འཕྲོད་བསྟེན་སྐོར་ལ་ཡིན། ད་སྤྱིར་བཏང་ངེད་ཀྱི་འགྲམ་ལ་མཚམས་མཚམས་ལ་རེད་ད། མཚམས་མཚམས་ལ་སྨན་པ་ཡིན་ན་རེད། སེམས་ཁམས་རིག་པ་ཉམས་ཞིབ་པའི་སྨན་པ་དེ་འདྲས་ཀྱིས་མཚམས་མཚམས་ལ་ངའི་གམ་ལ་དེ་འདྲའི་དྲི་བ་དྲིས་ལན་ཨིན་ཊར་བིའུ་དེ་འདྲའི་མཚམས་མཚམས་ཡོང་གི་རེད། དཔེ་ཆ་བཞག་ན་ད་ཉེ་ཆར་ཁ་སང་ཇ་པན་ནས་ཨ་ཅག་སེམས་ཁམས་རིག་པ་འཛམ་བུ་གླིང་ལ་ཡ་ཉམས་ཞིབ་བྱེད་ག་འགྲོ་གི་ཡིན་ཞིག་འདུག་བ། དེ་ངའི་འགྲམ་སླེབས་སོང་ང་། ང་ལ་སླེབས་ཨ་ནི་དྲི་བ་འདྲ་མིན་སྣ་ཚོགས་མང་པོ་ཞིག་བཀོད་སོང་བ། སྤྱིར་བཏང་དྲི་བ་མང་པོ་བཀོད་སོང་། ང་རང་ལན་གང་རྒྱག་ཐུབ་རྒྱག་གི་རེད་བ། དེ་ནང་ནས་དྲི་བ་གཙོ་བོ་རང་དེའི་སྐོར་ལ་ཡ། ངེད་ཀྱིས་ལན་ག་འདྲ་ཞིག་བརྒྱབ་ཡོད་མེད་དེ་ངས་དེ་ནས་མ་ཐུང་བརྙན་ཐུང་ཞིག་ལ་བཤད་ན་བསམ་སོང་། དེ་ཞུ་གི་ཡོད། ད་གང་ལྟར་ཁོ་ཚོའི་ནང་ནས་དྲི་བ་མང་པོའི་ནང་ནས་ད་དྲི་བ་གཙོ་བོ་རང་དེ་ག་རེ་བཀོད་སོང་གསུངས་པ་ཡིན་ན། ཁྱེད་རང་ངོས་ནས་ཨ་ནི་སེམས་དང་འབྲེལ་བའི་དཀའ་ངལ་ཡོད་པའི་རིགས་ལ་སྨན་བཅོས་ག་འདྲ་བྱེད་ཀྱི་ཡོད་པས་དེ་དྲི་བ་དེ་བཀོད་སོང་། རེད་བ། དེ་བཀོད་སོང་། སེམས་ཀྱི་ན་ཚའི་རིགས་ལ་ཁྱེད་རང་ངོས་ནས་སྨན་བཅོས་ག་རེ་བྱེད་ཀྱི་ཡོད་པས་དྲི་བ་དེ་རེད། ད་དེ་ལ་ངས་ལན་ག་འདྲས་བརྒྱབ་པ་ཡིན་ཞུས་པ་ཡིན་ན། སྤྱིར་བཏང་ཆ་ནས་སེམས་ཀྱི་དཀའ་ངལ་ཡིན་པ་ཡིན་ན་ལ། སྤྱིར་བཏང་ཆ་ནས་སེམས་ཀྱི་དཀའ་ངལ་ཡིན་པ་ཡིན་ན་ཡང་། སྨན་བཅོས་ཀྱི་ཐབས་ལམ་དེ་ལ་ལ། སྨན་བཅོས་ཐབས་ལམ་དེ་ལུས་དང་སེམས། སེམས་ཚོར་གསུམ་ཀ་ལ་ཡ་བདེ་སྐྱིད་བསྐྲུན་ཡག་གི་ཐབས་ཤེས་སྟོན་ཡག་དེ་གནད་འགག་ཅིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཞུ་བ་ཡིན། རེད་བ། དེ་རྒྱུ་མཚན་གང་ཡིན་ཟེར་ན། སེམས་དང་སེམས་ཚོར་ལུས་ལ་དེ་ཕན་ཚུན་གཅིག་ལ་གཅིག་བརྟེན་ཆགས་བསྡད་ཡོད་རེད་ལ། དཔེ་ཆ་བཞག་ན་ལུས་ལ་དཀའ་ངལ་ཆུང་ཙག་ཆུང་ཙག་ཅིག་འཕྲད་པ་ཡིན་ན་རེད་བ། ལུས་ལ་དཀའ་ངལ་ཆུང་ཙག་ཅིག་འཕྲད་པ་ཡིན་ན། དེའི་རྐྱེན་པས་ལམ་སེང་ང་ཚོ་སེམས་ཚོར་ནང་ལ་རྣམ་རྟོག་འདྲ་མིན་འཆར་གྱི་རེད། སེམས་ཚོར་ལ་རྣམ་རྟོག་འདྲ་མིན་འཆར་བའི་དབང་གིས་སེམས་ཀྱི་བདེ་སྐྱིད་དེ་ཕར་མེད་པ་བཟོས་འགྲོ་གི་རེད་ལ། འདི་རང་བཞིན་གྱི་རེད་ལ། ད་ག་ནང་བཞིན་སེམས་ལ་དཀའ་ངལ་ཞིག་ཡོད་པའི་སྐབས་ལ་སེམས་ལ་དཀའ་ངལ་ཆུང་ཙག་འདྲ་ཞིག་འཕྲད་པ་ཡིན་ན་ལ། དེ་གིས་སེམས་ལ་དཀའ་ངལ་འཕྲད་པའི་དེ་རྐྱེན་པས་སེམས་ཚོར་ནང་ལ་རྣམ་རྟོག་འདྲ་མིན་འཁོར་གྱི་རེད། རྣམ་རྟོག་འདྲ་མིན་འཁོར་བ་ལ་བརྟེན་བྱས་ང་ཚོའི་ལུས་པོའི་གི་འབྱུང་བ་ཡོངས་རྫོགས་འཁྲུག་ཡོང་གི་རེད། གཟུགས་པོའི་འབྱུང་བ་ཡོངས་རྫོགས་འཁྲུག་པ་ཡིན་ན་དེའི་རྐྱེན་བྱས་བྱས་ཨ་ནི་གཟུགས་པོ་ལ་ཉམས་རྒུད་འགྲོ་ཡ་དེ་འགོ་བཙུགས་ཀྱི་རེད། དཔེ་ཆ་བཞག་ན་དང་པོ་དེ་ལ་ཡ་ང་ཚོ་ཁ་ལག་ཟ་ཡ་གི་ཧེ་པ་ཊའིཊ་ལས་དང་། ཁ་ལག་ཟ་སྙིང་མ་བྲོ་བ་ལ་སོགས་པ་མང་པོ་ཟ་མ་ཐུབ་པ་དཀའ་ངལ་དེ་འདྲ་ཆགས་འགྲོ་རེད། ཨ་ནི་གཉིད་དུས་ཚོད་ཏག་ཏག་མ་ཁུག་པ་ལ་སོགས་པ་ལ་སོགས་པ་དེ་འདྲ་གི་ད་དཀའ་ངལ་འདྲ་མིན་སྣ་ཚོགས་འཕྲད་ཡོང་གི་རེད་ལ་ཡིན་བཤད་ཡོང་གི་རེད། སོང་ཙང་གང་ལྟར་ལུས་སེམས་སེམས་ཚོར་གསུམ་ཆ་གཅིག་ལ་གཅིག་བརྟེན་ཡིན་དུས་ཙམ་པ། ད་དེ་སྨན་བཅོས་ཐབས་ལམ་དེ་ཡང་ལུས་སེམས་སེམས་ཚོར་གསུམ་ཀ་ལ་ཡ་བདེ་སྐྱིད་བསྐྲུན་ཡག་གི་གནད་འགག་ཆགས་བསྡད་ཡོད་རེད་ཟེར་བ་ཡིན། འདི་འདྲ་ཞིག་རེད། སོང་ཙང་དེ་ཐབས་ལམ་དེ་ག་རེ་ཡོད་རེད་ཞུ་བ་ན། ཐབས་ལམ་དེ་ཡང་དབྱེ་བ་གཙོ་བོ་གསུམ་ཡོད་རེད་ལ། གཙོ་བོ་གསུམ་གཅིག་དང་པོ་དེ་ལ་ཁོར་ཡུག་བསྐྲུན་ཡ་དེ་རེད་ལ། ཁོར་ཡུག་བསྐྲུན་ཡ་ལབ་ན་ག་རེ་ལབ་དགོས་ལབ་ན། དཔེར་ན་ནད་པ་དེ་ཚོ་བཞག་སའི་ས་ཆ་ཡིན་ན་རེད། དེའི་རིགས་ལ་ཡ་དང་པོ་དེ་ལ་ག་རེ་དགོས་ལབ་ན། ས་ཆ་གཙང་མ་ཁུ་སིམ་པོ། གནས་ཞི་བདེ་བག་ཕེབས་རེད་བ། དེ་ནང་ལ་ད་ཁོར་ཡུག་ལ་བསྡད་མཁན་མི་ཡིན་ན་རེད། ཁོར་ཡུག་བསྡད་མཁན་ཡིན་ན་རེད། དེ་མ་ཡིན་པའི་སྨན་ཞབས་ཡིན་ན་རེད། སྨན་པ་ཡིན་ན་རེད། གང་ལྟར་སོ་སོ་ནད་པ་སོ་སོ་གི་དགའ་མོས་བྱེད་སའི་གི་མིའི་རིགས་དེ་བསྟེན་ཡ་དེ་གནད་འགག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་གྱི་ཁ་ལག་དུས་ཚོད་སྤྲད་ཡ། གཉིད་དུས་ཚོད་ཏག་ཏག་ཁུག་བཅུག་ཡ། ང་ད་ཁ་ལག་དུས་ཚོད་ཏག་ཏག་སྤྲད་ཡ། དེ་བཞིན་གྱི་ཨ་ནི་ནད་པ་བྱེ་བྲག་སོ་སོ་གི་ཁམས་དང་མོས་པ་ཡོད་པའི་གཞས་ཡིན་ན་རེད། ཞབས་བྲོ་ཡིན་ན་རེད། ཨ་ནི་བརྙན་ཐུང་གློག་བརྙན་ཡིན་ན་རེད། དེའི་རིགས་དེ་ཕ་དེའི་རིགས་དེ་ང་ལྟར་ཆ་རྐྱེན་ད་དགའ་མོས་བྱེད་ཡ་གི་ཆ་རྐྱེན་ཡོད་མ་ཚང་བ་མེད་པ་བསྐྲུན་ཡ་གི་ཐབས་ཤེས་བསྟེན་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད་ལ། དེ་དང་པོ་དེ་ཆ་རྐྱེན་བསྐྲུན་ཡ་དེ་རེད་ལ། ཁོར་ཡུག་བསྐྲུན་ཡ་དེ། དེ་གཉིས་པ་དེ་ལ་སློབ་སྟོན་དང་སློབ་གསོ་སྤྲད་ཡ་དེ་རེད་ལ། སློབ་གསོ་དང་སློབ་སྟོན་སྤྲད་ཡ་དེ། སློབ་གསོ་དེ་ལ་ཡ་དཔེར་ན་ད་ནད་པ་བྱེ་བྲག་སོ་སོའི་གི་སོ་སོའི་བློ་དང་མཐུན་པའི་སྒོ་ནས་སློབ་གསོ་སྤྲད་ཡ་དེ་རེད་ལ། དཔེར་ན་བློ་དང་བྱེ་བྲག་སོ་སོའི་བློ་དང་མཐུན་པ་ལབ་དུས་ཙམ་པ་སློབ་གསོ་སྤྲད་ཡ་གི་ཐབས་ལམ་གཅིག་ནད་པ་ཚང་མ་ལ་ཕན་པའི་ཁྱབ་པ་ཡོད་མ་རེད་ཟེར། སོང་ཙང་སོ་སོར་ང་རང་རང་སོ་སོའི་གི་རིག་པ་བེད་སྤྱོད་རྣམ་དཔྱོད་བེད་སྤྱོད་བཅས་བྱས་རིག་ནད་པ་བྱེ་བྲག་གི་བློ་དང་མཐུན་པའི་སྒོ་ནས་སློབ་གསོ་ག་འདྲ་སྤྲད་དགོས་འདུག་སློབ་གསོ་སྤྲད་ལུགས་སྤྲད་སྟངས་དེ་ཤེས་པ་དགོས་རེད་ལ། འདི་གནད་འགག་འདི་གཅིག་རེད། གནད་འགག་གཉིས་པ་ད་སློབ་སྟོན་བྱས་དེ་རེད་ལ། སློབ་སྟོན་བྱས་དེ་ལ་ཡ་ད་བསམ་བློ་གཅིག་ནས་སློབ་གསོ་སྤྲད་པའི་སློབ་སྟོན་དེ་རེད། གཉིས་ནས་ཨ་ནི་དེ་ལ་ད་ཡོ་ག་དང་ལུས་སྦྱོང་ཡོ་ག་དང་ལུས་སྦྱོང་དང་གཞས་ཞབས་བྲོ་འཁྲབ་པའི་ལ་སོགས་པ་ཅིག་ཡོད་ར། ད་མང་པོ་ཞིག་ཨ་ནི་དབུགས་སྦྱོང་རེད། སྒོམ་ཉམས་ལེན་བྱེད་ཡ་རེད། དེའི་རིགས་དེ་ཞེ་དྲག་གི་གནད་འགག་ཆགས་བསྡད་ཡོད་རེད་ལ། ཞེ་དྲག་གནད་འགག་ཆགས་བསྡད་ཡོད་རེད། ང་ཚོ་སྤྱིར་བཏང་ནམ་གང་ཡིན་ཟེར་ན། ལུས་གང་ཉིད་གོང་དུ་ཞུས་པ་ནང་བཞིན་རེད། ལུས་དང་སེམས་གསུམ་ཆ་དེ་ཡང་ནད་མེད་བདེ་ཐང་ཡོང་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། དེ་གནད་འགག་བསྐྲུན་ཡ་དེ་ཐབས་ལམ་དེ་རེད་ཞུས་ཡིན་པ། དཔེར་ན་ང་རང་སྤྱིར་བཏང་བཤད་སྲོལ་ཞིག་ཡོད་རེད། བོད་པའི་ལུགས་ལ་བཤད་སྲོལ་ཞིག་ཡོད་རེད་ཞུས། དཔེར་ན་ལུས་གྲོངས་ན་རྩ་གྲོངས། རྩ་གྲོངས་ན་རླུང་གྲོངས། རླུང་གྲོངས་ན་སེམས་གྲོངས་ལབ་ཡ་ཞིག་ཡོད་རེད། ལུས་པོ་དེ་བདེ་མ་ཐང་མ་རྩ་བ་ཡིན་ན་རྩ་ལམ་ཆུ་ལམ་དེ་ཚང་མ་བཤངས་འགྲོ། རྩ་ལམ་ཆུ་ལམ་ཚང་མ་བཤངས་འགྲོ་ན་རླུང་འཁོར་རྒྱུག་ཁྲག་འཁོར་རྒྱུག་ཏག་ཏག་འགྲོ་གི་རེད། དེ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་རླུང་གཙང་མ་འགྲོ་དང་རླུང་གཙང་མ་ཚེ་སེམས་གཙང་མ་ཆགས་འགྲོ་གི་རེད་ཟེར། གང་ཡིན་ཟེར་ན། རླུང་གཙང་མ་མེད་པ་ཡིན་ན་དེའི་ནང་ལ་སེམས་ཀྱི་དཀའ་ངལ་དེ་ས་ཆ་ཆགས་ཡོད་རེད། རླུང་གཙང་མ་ཆགས་ན་སེམས་སྡུག་བསྡད་སའི་གི་ས་ཆ་ཡོད་མ་རེད། དེ་ལ་གོ་སྐབས་ཡོད་མ་རེད། གོ་སྐབས་མེད་པ་ལ་བརྟེན་ནས་རླུང་གཙང་མ་ཆགས་པའི་རྐྱེན་དེ་ལ་བརྟེན་ནས་སེམས་གཙང་མ་ཆགས་ཡག་གི་དེ་འདྲ་གི་སེམས་ལ་ཡ་སེམས་ལ་རང་བཞིན་གྱི་སེམས་སྡུག་མེད་པ་ཆགས་ཡག་གི་གནད་འགག་ཆགས་བསྡད་ཡོད་རེད་ཞུ། སོང་ཙང་སློབ་སྦྱོང་དང་སློབ་གསོ་དང་སློབ་སྟོན་སྤྲད་ཡག་དེ་གནད་འགག་གཉིས་པ་དེ་རེད་ལ། ད་གནད་འགག་གསུམ་པ་འདྲ་བོ་དེ་ཐབས་ལམ་གསུམ་པ་འདྲ་བོ་དེ་ག་རེ་ཞུ་བ་ཡིན་ན། ད་སྨན་པ་དང་སྨན་ཞབས་པ་རེད་བ། དེ་རིགས་ཀྱིས་ད་སྨན་བཅོས་བྱེད་དེ་རེད། ད་དེ་ལ་སྨན་བཅོས་ད་སོ་སོ་ནད་པ་བྱེ་བྲག་བྱེ་བྲག་པ་དང་བསྟུན་ནས་ཀྱི་སྨན་བཅོས་ཐབས་ལམ་འདྲ་མིན་སྣ་ཚོགས་ཡོད་རེད་བ། དཔེར་ན་སྤྱིར་བཏང་ཆ་ནས་ད་སེམས་དང་འབྲེལ་བའི་ཡོད་ལ་བསྐུ་མཉེ་རིགས་དེ་ཕན་པོ་ཞེ་དྲག་ཡོད་རེད། ད་བསྐུ་མཉེ། བསྐུ་མཉེ་རིགས་ལ་སྨན་མང་པོ་ཡོད་རེད། སྣུམ་ཡོད་པ་རེད། སྣུམ་མེད་པ་ཡོད་རེད། བསྐུ་མཉེ་ལབ་ན་མ་སཱཇ་རེད་བ། ད་དེ་རིགས་ལ་ནས་བྱེད་ལུགས་བྱེད་སྟངས་མང་པོ་ཡོད་རེད། སྣུམ་ཡོད་པ་རེད། སྣུམ་མེད་པ་ཡོད་རེད། སྣུམ་ཡོད་པའི་ནང་ནས་བྱེད་ལུགས་བྱེད་སྟངས་འདྲ་མིན་སྣ་ཚོགས་ཡོད་རེད། དེའི་གནད་འགག་དེ་ཚོ་གནས་ལུགས་དེ་ཚོ་གནད་འགག་དེ་ཚོ་ཤེས་པ་དགོས་རེད་བསམ་གྱི་འདུག་དེ་མ་ཡིན་པའི་ཨ་ནི་རྒྱ་མིའི་ལུགས་ནས་ད་སྐམ་ཁབ་ཡོད་རེད། དེ་མ་ཡིན་པའི་ཨ་ཁུ་པྲེ་ཤར་ལོས་ད་གནད་འགག་རྩ་ལམ་དེ་གནད་འགག་ལ་ཡ་ག་རེ་གནོན་བཙིར་བྱས་ནས་སྨན་བཅོས་བྱེད་རྒྱུ་ཐབས་ལམ་འདུག་དེ་ལས་དེ་ཚོ་ལ་གནད་འགག་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ག་ལབ་རེད། ད་ཨ་ཁུ་པང་ཅར་ཨ་ཁུ་པྲེ་ཤར་ལ་ད་སྐམ་ཁབ་དང་གནོན་བཙིར་བྱས་ལ་སོགས་པ། དེ་མ་ཡིན་པའི་ཨ་ནི་ག་རེ་ཡོད་རེད་ད། བསྐུ་མཉེ་ཞུས་ཚར་ཡིན་པ། ཨ་ནི་དེ་ནས་དེ་མ་ཡིན་པའི་ཨ་ནི་ང་ཚོ་གསང་སྔགས་ལུགས་ནས་ད་ཉམས་ལེན་པ་ཞིག་ནས་སྨན་པ་ཉམས་ལེན་པ་ཞིག་ཡིན་པ་ཡིན་ན་ད་གསང་སྔགས་ལུགས་ནས་སྨན་བཅོས་ཐབས་ལམ་འདྲ་མིན་སྣ་ཚོགས་ཡོད་རེད་བ། ད་གསང་སྔགས་ལུགས་ནས་སྔགས་པ་ར་ཞིག་ཡིན་ན་སྔགས་རྒྱག་ལུགས་རྒྱག་སྟངས་མང་པོ་ཡོད་རེད། ཆུ་ལ་རྒྱག་པ། ཚྭ་ལ་རྒྱག་པ། བུལ་ཏོག་ལ་རྒྱག་པ། གནས་ལུགས་གནས་སྟངས་མང་པོ་ཡོད་རེད། ད་དེ་བྱེད་ལུགས་བྱེད་སྟངས་མང་པོ་ཡོད་རེད། དེ་གནད་འགག་ཤེས་ན་དེ་བས་ཀྱང་དེ་བེད་སྤྱོད་བཏང་ཡ་རེད་བ། དེ་མ་ཡིན་པའི་ང་ཚོའི་ཨེ་ནར་ཇི་ཧི་ལིང་ལབ་ད་འབྱུང་བཞིའི་ནུས་པ། འབྱུང་བཞིའི་ནུས་པ་བེད་སྤྱོད་བཏང་ནས་སྨན་བཅོས་བྱེད་ཡ་རེད། དཔེར་ན། རྒྱ་མིའི་ལུགས་ནས་ད་རེས་ཅི་ཀུང་ལབ་ད་ཅི་ཀུང་ཨེ་ནར་ཇི་ལག་པར་རླུང་སྒོམ་བྱས་ཕར་བཏང་ཡ་ཞིག་དང་དེ་རིགས་དེ་ལ་ད་རེ་ཀི་འཇར་པན་དར་བའི་འཇར་པན་དར་བའི་རེ་ཀི་ལ་སོགས་པ་དེ་སོ་སོའི་ནུས་པ་བཏང་བྱས་སྨན་བཅོས་བྱེད་ཡ་ཞིག་རེད། ད་དེ་རིགས་དེ་ཞེ་དྲག་ཕན་པ་ཆེན་པོ་རེད། སོང་ཙང་གང་ཚེ་སྨན་པའི་ངོས་ནས་ཡང་ད་བསྐུ་མཉེ་བྱེད་ཡ་རེད། ཨ་ནི་ཨ་ཁུ་པང་ཅར་ཨ་ཁུ་པྲེ་ཤར་ལ་སོགས་པ། ཨ་ནི་ད་ལྟ་གོང་དུ་ཞུས་སོང་། ཨ་ནི་གསང་སྔགས་ལུགས་ནས་ཨ་ནི་སྔགས་ལམ་སྒོ་ནས་ཐབས་ཤེས་འདྲ་མིན་སྣ་ཚོགས་བཏང་དགོས་པ། ཨ་ནི་ཨེ་ནར་ཇི་ཧི་ལིང་ལབ་ཡོད་ཙང་འབྱུང་བཞིའི་ནུས་པ་བསྡུས་བྱས་འབྱུང་བཞིའི་ནུས་པ་ཕར་ལ་སྤྲད་ལུགས་སྤྲད་སྟངས་གནད་འགག་མང་པོ་ཞིག་རེད། དེའི་རིགས་གང་ལྟར་ཁྱོན་ཡོངས་ཀྱི་གནས་ལུགས་གནད་འགག་དེ་ཤེས་པའི་སྒོ་ནས་སྨན་བཅོས་བྱས་པ་ན་ལུས་སེམས་སོགས་ལུས་ཡིན་ན་རེད། སེམས་ཡིན་ན་སེམས་ཚོར་ཚང་མ་ལ་ཡ་ཕན་པ་ངེས་ཅན་ཞིག་ཡོད་པ། ཨ་ནི་བརྗོད་མི་དགོས་འདྲ་ཞིག་རེད་བསམ་གྱི་འདུག་དེ་བརྗོད་མི་དགོས་རེད་བསམ་གྱི་འདུག་ཟེར། ངས་ཀྱི་བཤད་སྟངས་དེ་འདྲ་རེད། དེ་ན་ངས་བཤད་ལན་ཡང་དེ་འདྲ་ཞིག་རྒྱབ་པ་ཡིན། ནམ་རྒྱུན་དུ་ངས་ཀྱི་ངའི་ངོས་ནས་ད་ལྟར་ནད་པ་ལ་གདོང་ལེན་བྱེད་ཡ་ཐབས་ལམ་འགྲོ་དེ་དེ་འདྲ་ཞིག་རེད། སོང་ཙང་སྤྱིར་བཏང་ངའི་འགྲམ་ལ་དེ་འདྲ་གི་དྲི་བ་དྲིས་ལན་བཀོད་མཁན་མི་སུ་འདྲ་ཞིག་ན་ཁོ་ཚོ་མང་ཆེ་དགའ་བོ་བྱེད་ཀྱི་རེད། གང་ཡིན་ཟེར་ན་ཁྱེད་རང་གི་བཤད་སྟངས་དེ་ཁྱོན་ཡོངས་ནས་དེ་ཞེ་དྲག་གི་མ་འདྲ་བ་ཞིག་འདུག་ཨ་ནི་ཆ་མ་འདྲ་བ་ཡ་ཆ་ཚང་བ། ཨིན་ཇི་ཐོག་ནས་ཀམ་པི་ལིཊ་ལབ་ལ་ཆ་ཚང་བ། ཀམ་པི་ལིཊ་ཆ་ཚང་བ་ཞེ་དྲག་ཅིག་འདུག་ཁྱེད་རང་ལ་མ་འདྲ་བ་ཅིག་དང་ཆ་ཚང་བ་ཞེ་པོ་ཞིག་འདུག་དགའ་མོས་ཞེ་དྲག་བྱེད་ཀྱི་རེད། བྱས་ཙང་ཁོ་ཚོ་དགའ་མོས་བྱེད་ཀྱི་ཡོད་པ་ནང་བཞིན་རྣམ་པ་ཚོ་ཡང་ཏིས་ཐུགས་དྲན་གསོས་ཡོང་བསམ་བྱས་ངས་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ལྷ་བབས་དུས་ཆེན་བཟང་། དགེ་སྦྱོར་འཕེལ།